Guys, Golgappa. Look. Zoom in བྱེད། So, you wanna try? Yeah. This one. ཤ་ཡོད་མ་རེད། ཤ། ཤ་ཡོད་མ་རེད། ཤ་ཟ་ཤ་ཡོད་མ་རེད། ཤ་ཟ་མ་རེད། ཡ་ཡ་ཡ། ད་དེ་འོ་དེ་མ་ཡོད་ཚེ་ལ། མ་ཡོད། འོ་དེ་མི་འདུག་འོ་དེ་མ་ཟ། Oh shit. ད་ཁྱོད་སྒོར་5། ཁོ་ཚོ་ཡིན་ཟ་ཡ་མ་རེད། སྒོར་ཟ། འགྲོ་ལ་གོ། འགྲོ་ལ། Yummy, yummy, yummy. རི་ག་ཅི་སིན་ང་ཚོ་ནང་མ་ཐོན་པ་ད་གངས་ཡོད། གངས་རི་ད་ད། ངའི་བཟོ་གྲྭ་ཁོ་རོགས་ཟ། ཡ། དེ་ནི་ཕར་འགྲོ་ར་ངའི་བཟོ་གྲྭ་ལ་ཡོད། འཛུམ་བྱས་མ་དེ་ན། དེ། ངའི་བཟོ་གྲྭ་དེ་རེད་ཡ། ཚེ་རིང་ཕུན་ཚོགས་ཁྲི་དང་ཚེ་རིང་ཕུན་ཚོགས་ཧོམ་སི་ཊེ་ཁྲི་དང་། དེ་ལ་བོ་ལ་ངའི་བཟོ་གྲྭ་ཡོད་རེད། རང་ཚོ་ཕྱི་མ་ཡ་རྩམ་པ་རུ་བཀོད་ན་དེ་ལ་ཀོན་ཊེག་དེ་ལ་ལེན་ན་འགྲིག་གོ། དེ་ལས་ཀོན་ཊེག་བྱས་ན་འགྲིག་གོ་རེད་ང་ལ་ཡ། དེ། ངེད་ཚོ་བོར་དེ་ཁྲི་དང་། ང་ཚོ་ཨ་ཡེ། འདི་ང་ཚོ་ཨ་ཡེ་གྲོགས་པོ་ཅིག་གནང་བར། ད་ངེད་ཀྱི་བཟོ་གྲྭ་དེར། 14 वाला सिलेंडर चल गया तो? तो क्या हुआ फिर? भराना नहीं है। अरे भरा देंगे। इसको लगाएंगे। इसको लगा दो। ཨ་དེ་དེ་ད་དེ་ཚང་མ་ངས་དེ་རེད། རྩམ་པ། འདི་པ་དགོང་དག་སྐྱེ་བར་དེ་ཡ། छोड़ना है यार। कल बोला छोड़ने के लिए बोला। हम लोग गैस कल དེ། གཅིག་གཉིས། ཨ་འདི་རྩམ་པ། འདི་ཚང་མ་རྩམ་པ་རེད། འདི་ཕ་ཚ་འདི་ཕ་ནེ་ཊི་ཝར་དོ། अभी बाद में maybe སང་ཉིན་རེད་ཀི་ད་རིང་ད་རིང་རེད་ཧ་ཁྱི་ག་ལ་ལ། སང་ཉིན་ལ། कल से हम यहाँ पर आएंगे, आपको मदद करेंगे, ठीक है, सांबा बनाने के लिए। धोना पड़ना है अभी तो। हाँ, इतना ठंड है। मैंने परसों धोए, धोती तो मेरी ये भैया धो लिए, धो लिए। हाँ, मैं तो नहीं धो सकती भाई, इतना तो, मैं तो घर में बर्तन भी नहीं धो सकती, मेरा हाथ धोना लाल हो जाता है। भैया, भैया है तो। दिन भर धोया तो मैंने इंजेक्शन लगाया। क्यों? दर्द हो गया पूरा शरीर। Oh no, क्यों? धो धो के। आप धो रहे थे। इसलिए मैंने कल भी परसों धोया था, अब नहीं धोऊंगी। हाँ, बहुत ठंड है। अब भाई आगे तो मैं नहीं धोऊंगी ना। भैया तो बहुत फास्ट करते हैं ना। हाँ, मैं तो धो लेगा जल्दी। मामी ने क्या बोला? तुम्हारा धोना और भाई का धोना एक ही है, पत्थर नहीं फेंकते हो। कौन? कैसे जितना आया उतना धोया ना। एक ही है बोलता है। ཨ་འདི་ལ་སྤུ་གུ་ཅིག་སྤུ་གུ་ཅིག་ཅིག་མཐོང་སོང་། दोनों पत्थर नहीं निकालते हैं ना। हम कितना सुंदर बेबी है ना। ཡ་སྤུ་གུ་ཅིག་ཅིག། ད། इसका नाम क्या था? मैं भूल गया यार। क्या था? हाँ? Gracie. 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 Oh, Gracie. Gracie. Such a nice name. अच्छा नाम है ना? आज हॉस्पिटल जाना है। हॉस्पिटल? क्यों? आप? नहीं। ཝ་བིར་ཡོད། གྲང་མོ་འདུག་ཡོད། གྲང་མོ་འདུག་ཇེ་ཀེཊ་དང་ལེ་གིང་སི་དང་ཨུམ་སུ་དང་པུ་ར་གྱོན་ཉེ་གི་ཡོད་ང་དགོང་དག་མཚན་ལ། ད་ང་ཚོ་ག་འགྲོ་རེད་བེབ། ང་ཚོ་དང་པོ་ནས་ལ། ཇ་སྐྱེལ་ག་འགྲོ་ར། དང་པོ་ནས་ཇ་སྐྱེལ་ག་ཇ་སྟོན་ད། ཁྱི་ཁྱི་ར་ཞིག་ག་འདི་ངས་ཁྱི་ཆ། འདི་དེ་ཤ་ཏོག་ཏོག་དེ་ཤ་མོ་རང་ཤང་འདུག Alright, so གནམ་གཤིས་གནམ་གཤིས་དེ་ད་རེས་ཉི་མ་ཕའི་ནལ་ལི་ཡག་པོ་ཤར། གནམ་གཤིས་མཉམ་པར་དུ་ཧང་སང་ཡར་དུ། ཡ། ང་ཚོ་འདི་ལས་ཀ་བྱེད་མཁན་དེ་ཚོ་ལ་ཁོ་ཚོ་རྩམ་པ་བཟོ་དུས་ང་ཚོ་ཇ་སྐྱེལ་ག་འགྲོ་རེད། ཇ་ཚ་བོ་ཚ་བོ་ཞུ་གི། ད་རྟག་པར་འགྲོ་དགོས་རེད་དེ། ང་ཚོ་ལས་ནི་ད་འགྲོ་འགྲོ་རེད། ཨ་ནི། ངས་བིར་གི་དེ་ཁོར་ཡུག་ཞིག་བསྟན་འོ་ར་དེ་ད། ཨོ་ཁེ། ད་ང་ཚོ་ད་ལྟ་ཤིང་ཏོག་ཤིང་ཏོག་བཀོག་ག་འགྲོ་དེ། ཤིང་ཏོག་བཀོག་ག་གར་ཌེན། ཕུ་རུཊ་གར་ཌེན་འགྲོ་དེ། ཕུ་རུཊ་གར་ཌེན། ད་ཁྱོད་ཀྱི་དེ་ཨེགས་པི་རི་ཡན་སི། མོ་དེང་ཐེངས་མ་དང་པོ་དེ་བཀོག་གོ་རེད་ཀོ། རེལ། ཤིང་ཏོག་རེལ་ཤིང་ཏོག་དེ་ཟ་ཡ་འདྲ་རེལ། No vitamin, no injection ལ་ཤ། འདི་སེམས་ལ་ངས་ཕ་གི་རྡོ་དེ་ཡ་ཡ་བཀྱག་ད་ལྟ་ར་ཞྭ་མོ་དེ་ཉོས་ཡིན། ང་ཨེ་འདྲ་གྲང་མོ་ཡོད་བསམ་མ་སོང་། ངས་ཕྱི་རྒྱལ་ནས་ཞྭ་མོ་འཁྱེར་མེད་པ། ད་ལྟ་རང་དེ་སའིཌ་ལ་སི་ཊོར་ཅིག་འདུག་དེ་དེ་ཉོས་ཡིན། ག་ཅིག་ལབ་ན་ཡོད་གྲང་མོ་འདུག་ཨོ། མཐོང་སོང་། ཚ་ལུ་མ་མཐོང་སོང་། མཐོང་སོང་ད། འདི། འདི། དེ་ཚ་ལུ་མ་རེད་ཡ། འདི་པུ་ར་ཚ་ལུ་མ་རེད། འདུག་ད། འདི། འདུག་ད་འདི། ཛུམ་བྱས་སྡོད་དོ། ཛུམ་བྱས་སྡོད་མི་འདུག་འདི། ཝའོ། འདི་ང་ཚོ་ཨ་ཡེ་ག་ཅི། ན་ཁོང་ཚོ་ཨིན་ཇི་ཞིག་བཀོད་ཀྱི་ཡོད་ཟེར་འདི་ཟེར་མ། Fruit garden. Fruit garden. ཁ་སང་མ་ང་ཚོ་ཨ་ཡེ་ག་ཅི་འདི་འདི་ཕྱིན་པ། अब हम इसमें डालेगा। སུ་རེད་ཨོའི་ལེན། འོ་དེ་ཏུ་ཏུ་ཏུ་ཡར་མ་ཨོ། ཏུ་ར་ཡ། དེ་གཅིག་གཅིག་བྱས། ཨ་རེ་བ་ར་བ་ལ་ཁྲུ་ནི་གི་བ་ར་བ་ལ། འདི་འདི་ཆེན་པོ་འདི། འདི་ཆེན་པོ་འདུག་ཕ་ཆེན་ཆིང་ཅི་ད། ག་དུ་ཚོ་ཡ་འདིར་དེ་ཁབ་དང་སྨན་དང་བཅས་མེད་གི། Fresh. Natural. Fresh from the source. འདི་ཕ་ཕ་སས་ཕ་སས། འོ་འདི། ཧའི་མར་ད་འདི་ཞིག་ས། གཉིས་བྱས་གཉིས་བྱས་གཉིས། ཧ་ཅང་ས་གི་འདུག་འདི་ལ་ང་ཚོ་འདི་ལ་ཡ་སྐྱུར་རྩི་ཡོད་རེད། པད་ཚལ་ཡོད་རེད། འདི་འདི་ཧང་མོ་ཀི་ཅོ་ལ་ཁ་ལེ་རེད། དེ་གསུམ་བྱས། ད་མོ་ཀུ་ཀུ། དེ་བཞི་བྱས། དེ་གཅིག་བ་ས་དར། ཕ་ཕ་ཟ་ཡར་ད་ཕ་ཕ་ཟ་ཡོང་ཤུ་ཤུ་དང་ལྟར། དེ་གསུམ་མ་ས། ཡ་ད་འདི་ག་སི། དིང་འདི་གོ་ར་ར། Excited? Fresh, fresh ཚ་ལུ་མ་ཕ་ཕ་ཡི་གཅིག་ཚ། དེ་ལ་འོ་ཚ་སོང་ངེ་ལ་ཚ། ཨོ་ཁེ་ཁ་ཕན་ས་འོ་དེ་ཁ་ཆེ་ཁ་ཆེ་ས། Oh my god. Fresh, fresh. Wow. The natural. ས་ས་ད། གཅིག་ཁྲོ་ད་ད་ད། ཞིམ་པོ་ཡོད་དེ། ཡེ་ང་མོ་འདུག Fresh ད། ཚ་ལུ་མ་ནམ་རྒྱུན་ཕྱི་ལོགས་ཉོ་རྒྱུ་ལས་འདི་ཞིམ་པ་ད། Unbelievable. ང་འདི་འདི་འདི་ང་མོ་ཡོད་གི། ཞིམ་པོ་འདུག་ད་ཐེངས་ཀྱི་ལའིབ་ནས་ཐེངས་མ་བཏང་བ་ས་མ་རེད། འདི་ཤིང་ཏོག་བརྐོ་ནི། གཅིག་ཕ་ལ་ཟ་འདུག་སྟེ་ཕ་ལ་དེ་ལ་གཉིས་ཡོད། འདི་དེ་ལ་འདིར་ལིམ་བུ་སྤུན་ཡོད། ལིམ་བུ་ཡོད། འདི་ཚང་མ་ལིམ་བུ་རེད། འདི་ལིམ་བུ་རེད། འདི་ཚ་ལུ་མ་རེད། འདི་ཚོ་སྐད་ལྷག་ཡོད་རེད། འདི་ལིམ་བུ་རེད། ཊོ་མེ་ཊོ་སྤུན་འདུག་འདི་ལ་ཕུལ་གོ་སྤུན་སྐྱེ་གོ་རེད། འདི་སྤུན་འདི་འདུག་འདི་ལ་ག་ལ་རེད། ཕུ་དི་ན། ཕུ་དི་ན། འདི་འདིར་ཕུ་དི་ན་ཕུ་དི་ན་ཡོད། མིན་ཊི་ར་མིན་ཊི། ནམ་རྒྱུན་ག་ན་ན་བླུགས་ད་འོ་དེ་རེད། མིན་ཊི་འོ་མིན་ཊི་ལེར་མིན་ཊི། འདི་ལ་སྐྱུར་རྩི་ཨ་ནི་པད་ཚལ། འདི་བ་ཅོ་ཅོ་བ། चलो आज का फ्रूट हो गया ला जो। ང་ཕར་སི་ཊི་ཊའིམ་ཚ་ལུ་མ་ང་སྔོན་མ་ནས་ང་ཚ་ལུ་མ་ཤིང་ཏོག་ཉོ་ཉོ་ཁྲོད་སུ་ཡ་ཕྱི་རྒྱལ་ལ་ཡོད་དུས། ཤིང་ཏོག་ལ་ཤིང་ཏོག་ཨིན་འགྲོ་ད་ཆེན་པོ་སྐྱེ་གི་མི་འདུག་ཡ། Like indoor གི་ཅིག་ཊི་རི་འགྲོ་པི་ལེན་ཊི་འགྲོ་འདུག་ར། བཊ་ཚ་ལུ་མ་ཡོད་ཡག་པོ་སྐྱེ་གི་འདུག་ཨ་ནི་ཉོ་ཉོ་ཁྲོད་དེ་བཊ་དེན་ཉོས་མེད། བཊ་ད་རིང་ཏག་ཏག་ཟ་ཡ་ར་སུ་ཕི་རེཤ་ཕི་རེཤ་ཊི་རི་ནི་ང་རང་བརྐོས་ནི་ང་རང་ཟ་ར་བྲོ་བ་ཁོ་ར་ལོགས་ཀ་རེད། རེད་དམ་མ་རེད། ཡ། ཡིན་པ་ར། ད་ངས་ནང་དོན་ཁོ་ར། ཨ་རེ། ང་ཚོ་ནང་དོན། ང་ཚོ་ནང་ཁ་ཆེ་འདུག་ལྟའོ་ཁོ་ཚོ། ཁོ་ཚོ་ཡིན་ང་ཚོ་ཡིན་ཅུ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 ་ཁ་ཆེ་འདུག་ཁ་ཚུམ་ཚུམ་འདྲ། ཁྱི། ཀ་ཏུ་ཀ་ཏུ། ཤ་ཤ། ཨའི། Yeah, you cute dear. ཏེ་ཤ་ཀ་ཏུ། དེ་ཟ་ཡ་མ་རེད། དེ་ཟ་ཡ་མ་རེད། དེ་ཁྱོད་ཟ་ཡ་མ་རེད། ཁྱི་ཡ་ཀིའུ་ཊི། Hi, Katu. Katu loves me. དེ་གདོང་པ་ཡའི་སྙིང་རྗེ་བར། དུག་ལོག་ད་ད། Chapter chapter. Bye, see you later. Oh, oh. རྨོ་མོ། རྨོ་མོ་ཧོ་ཟི། རྨོ་མོ་ཇེ་ལ་ཤེར་ཏེ་རྨོ་མོ་ཡང་ང་ལ་དགའ་བོར། རྨོ་མོ། རྐང་པ་ནེམ་སི་ཡིན་ཤེ། Sorry, baby. Oh, welcome to. ཁ་ཆེ་དེ་ཁྱོད་ཚོ་ཡ། Oh my god. དྲ་ན་ད་ད་ད་ཅིན་ཧོམ་ཝོག་བྱེད་དེར། Good job. ཁ་ད་ཀུན་ནང་ལས་སྦྱང་ལ་ན་ད་ད། ནང་ལས་སྦྱང་ལ་ནི་ཉེ་ཉེ་དུ། འགྲོ་ལ་ས་ས། ནང་ལས་ཚར་ས་ལ་ས། ང་ཚོ་ཁ་ལག་ཟ་ནང་པར་གཙང་མ་བཟོ་བྱེད་ས་རེད། ཧེ་ལོ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཧའི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Hi guys. ལ་ད། ཨ་མ་ཚང་མ་ཁ་སང་ནི་འདུག Hi guys. Hi. ང་ཚོ་ཁ། Okay, so ད་ང་ཚོ་ད་རིང་པ་ལམ་པུར་རེད། པ་ལམ་པུར་is ཆུ་ཚོད་1་ལང་ཀ་རེད་ར་ཡ། འདིར་ནི་ཨ་ནི་ང་ཚོ་སྤུ་གུ་ཚང་མ་ཁྲིད། ཨ་ནི་ང་ཚོ་ཨ་ཡི་དང་ཨ་ཅི་དང་ཁོང་ཚོ་པུ་ར་མོ་ཊ་གཞན་པ་བུ་ལ་ཡོད་རེད། ཨ་ནི་ང་ཚོ་ད་རིང་པ་ལམ་པུར་སྐོར་ར་རྒྱག་ག་རེ་ག་རེ་འདུག་ལྟ་འོ་ར། པ་ལམ་པུར་དེ་འདིར་ད་བིར་ག་ཅི་ཡོད་ནི་མིན་ན་ད། པ་ལམ་པུར་ལ་ད་བིར་ག་ཅི་སི་ཊི་རེད། སི་ཊི་ཆུ་ཚོད་བིར་ག་སི་ཊི་རེད་ད། བིར་ག་ཅི་སི་ཊི་མེན་སི་ཊི་ལ་ཡིན་ད། ཡོད་ནི་མིན་ན་ད་ཌའུན་ཊའུན་ལ་ཡིན་ད་འོ་འདིར། ཨ་ནི་ཆུ་ཚོད་1་མོ་ཊ་དང་འགྲོ་རེད། དམིགས་བསལ་གྱི་ད་ཡིན་ནི་ཧང་སང་ཡོད་མ་ད་ཡིན་ནི་ཅིག་ཡ། མུ་བི་ཐི་ཡེ་ཊར་འགྲོ་ད། མུ་བི་འགྲོ་ད། KFC འགྲོ་ད། པི་ཛ་ཌོ་ནི་མེ་སི་ཁ་ནི་ཌོ་ནི་མེ་སི། DIY ཡ། DIY ལ་དེ་རོ་དེ་སྤུ་གུ་ཚང་མ་ག་ཡི་ད་འོ་དེ་ལ་ནེལ་སི་རོ་དེ་འདྲ་ཡོད་པ་ཉིམ་པ་ཅིག་གི་རོ་ད་ཡག་པོ་ཡོད་པ་སྤུ་གུ་ཡི་ཆེད་དུ་ཡག་པོ་ཡོད། སྙིང་རྗེ། འོ་དེ་རོ་ཡོད་རེད་ར། ཨ་ནི་མེ་ང་ཡིན་ན་མང་ཆེ་ཕ་ཡོད་རེད། བིར་ནང་ལོགས་དེ་ཡོད་མ་རེད་ད། པ་ལམ་པུར་དེ་ན་འོ་དེ་ད་རྒྱལ་ས་འདྲ་པོ་དེ་རེད་ད། ད་མི་ཁ་ཤས་ཕར་མ་སི་དེ་དེ་ཡི་འགྲམ་ལ་ཕར་མ་སི་ལ་མ་ར་ན་ནི། བིར་ག་ཅི། པ་ལམ་པུར་ལ་འགྲོ་ན་ར་ཡིན། བིར་ག་ཅི་དེ་རེད། ནིའུ་ཡོག་རེད། པ་ལམ་པུར་བིར་ག་ཅི་ནིའུ་ཡོག་རེད། བིར་ག་ཅི་ནིའུ་ཡོག་པ་ལམ་པུར་རེད་ལ། ཨ་ནི། ད་ལྟ་ང་ཚོ་ག་རེ་ག་རེ་ད་རེས་པི་ལན་ཞེ་དྲག་ཙམ་མེད། DIY ལ་འགྲོ་ཡ་རེད། ཨ་ནི་ང་ཚོ་ཁ་ལག་འདྲ་པོ་ཅིག་ཟ་ཡི་རེད། ཅིག་བྱས་ན་ཨ་ནི་ང་ཚོ་མུ་བི་འདྲ་པོ་ཡག་པོ་ལས་ན་མུ་བི་ཞིག་ལྟ་ཡི་ར། མུ་བི་ལྟ་བ་ད་གལ་སྲིད་ལྟད་མོ་གསར་པ་སླེབས་ན་ལྟ་བ་ར། ལྟ་ཡི་རེད་ཅིག་ཨབ་ཌེ་ཊི་བྱེད་ཀྱི། ཡ་ཡ། ཨ་ནི་we'll see you guys later. རང་ཚོ་ལ་ལྟད་མོ་ལྟ་མཁན་ཚང་མ་ལ་ང་ཚོ་པ་ལམ་པུར་སྟོན་ཡོང་ར། ང་ཚོ་པ་ལམ་པུར་འདི་འདུག་ང་ཚོ་པ་ལམ་པུར་ནིའུ་ཡོག་པ་ལམ་པུར་ད་ཐེངས་མ་ང་ཚོ་སྟོན་པ་ལམ་པུར་རང་སྐོར་གྱི་འདི་སྟོན་བྱས་དེར། ཨ་ནི་ནང་ལོགས་ལ་ཌོ་ལ་ཡོད་རེད། ང་ནོར་གཡང་ཡོད་རེད། ཌོ་ལ་ནོར་གཡང་ཨ་ནི་ང་ཚོ་ཨ་ཅེ་དབྱངས་ཅན་ག་ཅི་བུ་མོ་ཚེ་ལ་ཡོད་རེད། ངོ་འདི་ད་ཀྱི་མ་ལ་ད། གནམ་གཤིས་ག་འདུག་ད། གནམ་གཤིས་ཡོད་གྲང་མོ་འདུག་ཁ་སང་ང་ཚོ་ནི་ཧི་ཕ་ལ་འགྲོ་ནི་ཧི་ཊར་ཆུང་ཆུང་ཞིག་ཡོད་རེད། ག་ཅི་ལ་ན་བུ་ལ་ནང་ཡོད་གྲང་མོ་འདུག་ཨ་ཡ། ནང་ལས་བ་ལམ་སང་ང་ཚོ་བི་ཌིའོ་འགྲོ་སོའི་མེད། ནང་ལས་ ནང་ལས་རེ་སི་ཤིང་ཁ་ཚོ་ད་ཁ་སང་ང་ཚོ་ང་ལན་ཆི་ནི་ཆི་ནི་ང་ཚོ་བེད་བི་ཟི་ཆགས་ས་ཉི་མ་གཉིས་གསུམ་ད་བེད་སྐོར་རྒྱུག་རྒྱུག་བསྡད་ཡིན། ནང་ལས་གཙང་མ་ར་སེ་ཡོད་ད་ར་དེས་ཀྱ་ས་དེ་རིང་ང་ཚོ་ཡང་ཕྱི་ལོགས་ད། All right. ད་ང་ཚོ་ད་ལྟ་ཏིས་ཏིས་ཟེ། བེ་བར་གར་ཟ་ཡིན། བར་གར་ལོག་ཅི་ཟེ། བར་གར་ཏིས་ཟ་ཡིན། ང་ཚོ་དེ་རྒྱ་གར་གྱི་ད་ཕྱི་ལོགས་ཀྱི་བར་གར་བྱོས་རེད། ཕྱི་ལོགས་ཀྱི་བར་གར་ཟ་འོ་ར། Right. འདི་ང་ཚོ་ཨ་ཅེ་གི་མོ་ཊ་རེད། འདི་གོལ་ག་པ་སོང་ད། འདི་ལ་གོལ་ག་པ། ཨ་ནི་འདི་ལ་བར་གར། ད་ང་ཚོ་བི་དེ་ང་བི་བར་གར་ཟ་ཡིན་པ་དེ་ལ་ཡ། ནོ་ཡན་ད་ཚེ་ལ་ཁ་ཚེ། ནོ་ཡན་ཁ་ཚེ། གོལ་ག་པ། ཚེ་ལ་ཁ་ཚེ། ཚེ་རིང་མོ། ཁར་ཚེ། གོལ་ག་པ་ཟ་ཡིན་པ། གོལ་ག་པ། ཨོ་ཁེ། འདི་ཁར་དུ་ད་བྱོན་དང་། ཤེ་ཀོ་ཏན་ཤེ་ཀོ་ཏན། སི་ཏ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 ི། འདི་དེང་རབས་མོའི་སྐྲ་གཏུབ་རེད་ཡ། བེང་གོ་འདི་ཨ་མའི་གཏུབ་ས། ང་གོལ་ག་པ་རང་ཟ་ཡིན། ས་ས་ཁྱོད་ཚོ་གཉིས་གོལ་ག་པ་ཟ། འདི་ང་ཚོ་སོ་སོའི་སློབ་གྲྭ་རྒན་ལགས་འདུག་ར། རྒན་ལགས་རྣམ་པ་སུ་རེད། ང་བར་གར་ཟ་ཡིན། ངས་བར་གར་ཨོ་ཌར་བྱེད་ས་ཡིན། ཨོ་འདི་གོར། मैं दिखाऊं वीडियो में आप लोग कैसे बनाते हैं ये बर्गर। इनका कितना? 70 हुआ, 70 हुआ आपका। ये बर्गर गोला में है, बर्गर गोला में एक बर्गर चटपट उसके लिए। वाओ, शिमला। ये आलू है ना? आलू। वाह। हाँ जी, हाँ जी। वो क्या है? सॉस? सॉस। ओ, वो क्या था? ये आग है। ये मेरे पति के लिए। कहाँ है? Yeah, babe. For you. Oh, wow, wow. Try it and tell me how it's. བྲོ་ད། Oh, yeah, yeah, yeah. ཞིམ་མདོག་རུ་ད། ཞིམ་པ་ད། ཁ་ཡིན་ཞིག་ད། སྙན་པ། ཁ་ཌ་རའི་རེད་ཤག་ཞིམ་མདོག་རུ་ད། ང་དེ་དགའ་ཡོད། དེ། ང་འདི་ནང་འབྲུ་ར་བདུན་ཟ་ཡོད་དེ། ཨོ་ཁོ་འདི་དགའ་བོ་ཡོད། ང་འདི་དགའ་བོ་མེད། मुझे ये पसंद है। आपके पास हॉट सॉस है? नहीं, खट्टा होगा, खट्टा और ओ, मेरे लिए, thank you. ང་ཊ་རའི་ཤོ། ཨ་ཤུ་ཏི་སེམས་པས། ཨ་ནི། ང་ཚོ་སའུཐ་ལ་འདི་ཡོད། ཆོ་ལེ་བ་ཊུ་རེ། ཆོ་ལེ་བ་ཊུ་མ་རེད། སོ་རི་སོ་རི། ཨ་ལེ་འདི་ག་ལ་རེད། ཨ་ལུ་ཊི་ཀི། ཨ་ལུ་ཊི་ཀི། ཨ་ལུ་ཊི་ཀི་མིན། ཅཊ་པ་ཊི། ཨ་ཅེ་པོ་ཡོད་ས་དེ་ད་ང་རེ། ཞིམ་མདོག་མཐོང་སོང་། འདི་ཨ་ལུ་ཊི་ཀི་ལ་རེད། འདི་ཨ་ལུ་ཊི་ཀི་མ་རེད། ཨ་ལུ་ཊི་ཀི་ཁྱོད་རང་ང་ཅི་འདི་བན་ཊི་ཀི་ལ་རེད། ད་ཧང་མེད་འདི་ལ་འདི། འདི་བེ་བ་ག་ཅི་འདི་ལ་འདི་ས་དུ་ཡ། Guys, གོལ་ཀ་པ། Look. འདི་ཛུམ་ཨིན་བྱེད། ཤུ་གུ་མཉམ་ས་ཤུ་གུ། འདི་ད་གྲོ་ད་བན་ཊི་ཀི་ད། ད་འོ་ནི་གྲོ་ད། You wanna try? Yeah. This one. ཤ། ཤ་ཟ་ཡིན། ཤ་ཡ་མར་ཤ་ཟ་མ། ཡ་ཡ་ཡ། ད་དེ་འོ་དེ་མ་ཡོད་ཚེ་ལ། མ་ཡོད་འོ་དེ་མི་འོ་དེ་མ་ཟ། Oh shit. ད་ཁྱོད་གོན་གོན་ང་། ཁོ་ཚོ་ཡིན་ཟ་ཡ་མ་རེད། གོན་ཟ། ཌོ་ལ་ག་ཌོ་ལ་དེ་ནང་མོ་རང་ན་འདུག་ཌོ་ལ་དེ་ནང་ཡོད་རེད་ད། ཨ་རེ་ཐིམ་ཅ། Yummy, yummy, yummy. So my. ཨོ་ཁེ། ད་ང་ཚོ་དེ་DIY་ལ་ལས། DIY་གི་ཅི་དེ་ལ་མོལ་ཅིག་འདུག་མོལ་མིན་སི་ད་མོལ་འགྲོ་རེད། འདི་ད་དེ་ལ་ཡ་མོག་ད་ཡོད་ད་ཐབ་ཚང་ཅ་ལག་ཚང་མ་དེ་ར་ཡོད། དེ་འོ་ར་དེ། གོང་ཡ་ཏག་ཏག་རུ་ཡོད་རེད་ཡ། ཧང་སང་ཆེན་པོ་མེད་ཀྱང་། ཚེ་ལ། ཁ་ཉེ། དེ་ནི་ཁ་ཉེ་ཡ། སྟོང་པར་ཚེ། ཨ་འདི་ལ་ཨ་འདི་རུ་མང་པོ་འདུག་ར། ཅ་ལག་ད་ནག་མང་པོ་འདུག་འདི། འདི་ཨ་ནི་སྤུ་གུ་ཅིག་འདི་རུ་ཡ། འདི། ཨ་འདི་དོ་བེབ་འདི་དོ། བེབ། ཁ་ནི། ཨམ་ཅོག་བྲིས། ངས་ཨམ་ཅོག་བྲིས་ཡིན་པས། ཨམ་ཅོག་ཡོང་ཅང་སོང་ཟིན། ན། ཨ་ཅག་ཡང་ཁོ་ཚོ་ཅ་ལག་མང་པོ་དཔེ་ཉོས་འདུག་ང་ཉོས་མིན་ད། ཁྱོད་ཉོས་ས་དེ། མང་པོ་དཔེ་ཉོས་འདུག་ཁོ་ཚོ། ཁོ་ཚོ་མི་རྒན་པ་ར། ཁོ་ཚོ་སློབ་གྲྭ་འགྲོ་ཡ་རེད། སློབ་གྲྭ་འགྲོ་ཡ་རེད། ང་ཚོ་སློབ་གྲྭ་དུ་ཡོད་ཡ། ཁྱེད་དཔེ་ནི་ཡོད་ད་དེ་ག་ཅིག་ཉོས་མེད། ཅ་ལག་གསུམ་ཉོས་ན་ཟེར། ཅ་ལག་གསུམ་གསུམ་ལས་མང་མང་། ད་དེ་ལ་ཡ་རྩེད་མོ་རྩེ་འདྲ་པོ་ད་འདི་ཧང་སང་མང་པོ་རེད་དེ། ཐབ་ཚང་གི་ཅ་ལག་འདུག་འདི་ཚང་མ་འདི་རེད། DIY་གི་ཅ་ཡ་ཀོ་རེན་ཅ་ལག་འདྲ་པོ་དང་རྒྱ་གར་ཅ་ལག་འདྲ་པོ་དང་འདི་ནེ་པཱལ་གོ་ཡ་ཅ་ལག་འདྲ་པོ་མང་པོ་རེད། སྤུ་གུ་ཅ་ལག་འདྲ་པོ་དང་ཡ། འདི་སྒང་ལ་དེ་ནས་ཡར་ཧང་སང་ཡག་པོ་མོ་ཊ་ཅ་ལག་དེ་ཚང་མ་རེད། ཨ་ནི་དེ་ལ་གྲི་འདྲ་པོ་དང་ལ་པིང་ནང་གི་ཅི་ད་ནང་ཆེ་གྲི་མ་རེད། འདི་བྷ་ལེག་མེ་ཇིག་ཅི།